འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ཨ་ནི་ཅིག་ཐུ་ཐུ་ཐུ་ལ་ད་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་8པའི་ཚེས་པ་1ཉིན་མོ་དེ་ལ་དངོས་སུ་ལག་བསྟར་བྱེད་ངེས་པའི་གི་ད་འཛམ་བུ་གླིང་གི་རྒྱལ་ཁབ་འགའ་ལ་ཁོ་རང་གིས་སྒོ་ཁྲལ་རྒྱག་པའི་གི་གཏན་འབེབས་དེ་གསལ་བསྒྲགས་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ལ་རྒྱལ་ཁབ་གཞན་པ་ཚོ་གིས་ཡ་ལན་ག་འདྲ་སྤྲད་ཡོད་མེད། ཨ་ནི་བརྒྱ་ཆ་ག་ཚོད་ཙམ་ཅིག་རྒྱག་ཡོད་མེད་ཟེར་རྒྱུ་རེད་པ། སྒོ་ཁྲལ་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གིས་མཁྱེན་ས་རེད། ཨ་མི་རི་ཀ་གི་དམིགས་བསལ་གྱི་སྲིད་འཛིན་ཌོ་ནལ་ཊམ་ཕུ་ཡར་སླེབས་ནས་བཟུང་དེ་ནས་འཛམ་བུ་གླིང་གི་ད་རྒྱལ་ཁབ་90ཚང་ལ་ཁོ་རང་གི་སྒོ་ཁྲལ་བརྒྱབ་ནས་ཨ་ནི་དེའི་ཉི་མ་90ནང་ལོགས་ལ་ཐག་གཅོད་བྱེད་ཡག་གི་དེ་འདྲ་གི་གནས་ཚུལ་བྱུང་རེད། དེ་ཡིན་ཙམ་པ་ད་དེ་ཉི་མ་90སྔོན་མ་བཤད་པ་ནང་བཞིན་བྱས་པ་ཡིན་ན་ཨ་ནི་ད་ཕྱི་ཟླ་7པའི་ཚེས་པ་8ཡང་ན་9ལ་ཨ་ནི་དུས་ཡུན་དེ་རྫོགས་འགྲོ་བའི་གི་དེ་འདྲ་གི་གནས་ཚུལ་ཐོན་པ་རེད། ཡིན་པ་ཡིན་ནའི་ད་དེ་ཕར་དུས་འགྱངས་བཏང་ནས་ཕྱི་ཟླ་8པའི་གི་ཚེས་པ་8བར་དུ་ལ་ཨ་ནི་ད་ཐག་གཅོད་བྱེད་རྒྱུ་མཐའ་མ་དེ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་རྣམ་པ་ཚོ་གིས་མཁྱེན་ས་ད་དེ་སྔོན་ངའི་བརྙན་ཐུང་གཅིག་ནང་ལ་ཌོ་ནལ་ཊམ་ཕུ་གིས་ཨ་ནི་ཉི་མ་90རིང་ལ་ད་ཁོ་རང་གི་སྒོ་ཁྲལ་གི་ཐོག་ལ་ཞིབ་འཇུག་བྱས་ནས་མཐའ་མའི་གི་ཐག་གཅོད་དེ། རྒྱལ་ཁབ་14ལ་ཨ་ནི་ཅིག་མཐའ་མའི་གི་སྒོ་ཁྲལ་ག་ཚོད་ཡིན་མིན་དེ་གཏན་འབེབས་བྱས་བཞག་པ་དེ་འདྲ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནས་དེའི་གི་རྗེས་ལ་ཕྱི་ཟླ་7པའི་གི་ཚེས་པ་10ཉིན་མོ་དེ་ལ་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ཞིག་ཡིན་ན། ཨ་ནི་ཁོ་རང་གི་ཉི་མ་90གི་རིང་ལ་ཨ་ནི་ཅིག་ཞིབ་འཇུག་བྱས་ནས་གཏན་ལ་ཕབ་པའི་གི་རྒྱལ་ཁབ་བརྒྱད། ཨ་ནི་ཁོ་རང་གི་ད་སྒོ་ཁྲལ་དང་འབྲེལ་བའི་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་རྒྱལ་ཁབ་14དེ་ངས་དེ་སྔོན་ལབ་ཚར་ཡིན། དེ་རྒྱལ་ཁབ་བརྒྱད་དེ་ད་སུ་སུ་རེད་ཟེར་ཡོང་དུས་ཙམ་པ་ཨ་ནི་དེ་དང་མཉམ་དུ་ལ་རྒྱལ་ཁབ་སོ་སོ་ལ་སྒོ་ཁྲལ་རྒྱག་རྒྱུ་དེ་ངས་ལབ་པ་ཡིན་ན། དང་པོ་དེ་ཧྥི་ལི་ཕིན་སི་ལབ་ཡ་དེ་རེད། བརྒྱ་ཆ་20ཐམ་པ་བྱས། ཨ་ནི་གཉིས་པ་དེ་སྦུ་ནེ་ལབ་ཡ་དེ་རྒྱལ་ཁབ་དེ་ལ་ཨ་ནི་བརྒྱ་ཆ་25། དེ་བཞིན་གྱི་མོ་ཌོ་ཝ་ལབ་ཡ་བརྒྱ་ཆ་25། དེ་བཞིན་གྱི་ཨལ་ཇེ་རི་ཡ་ལབ་ཡ་དེ་ལ་བརྒྱ་ཆ་30། ལི་བི་ཡ་ལ་བརྒྱ་ཆ་30། ཨི་རག་ལ་བརྒྱ་ཆ་30། དེ་ནས་ཤྲི་ལང་ཀ་ལ་བརྒྱ་ཆ་30། དེ་ནས་ད་བརྒྱ་ཆ་མང་ཤོས་སྒོ་ཁྲལ་རྒྱག་རྒྱུ་དེ་བྷ་ར་ཛིལ་ཆགས་བསྡད་པ་དེ་རེད། དེ་ཙམ་པ་ཨ་ནི་བྷ་ར་ཛིལ་ལ་དེ་འདྲ་གི་བརྒྱ་ཆ་ཤུགས་ཆེན་པོ་རྒྱག་དགོས་ཡ་དེ་ལ་རྒྱལ་ཁབ་གཞན་པ་དང་མི་འདྲ་བ་གི་དམིགས་བསལ་གྱི་དེའི་གི་རྒྱབ་ལོགས་ལ། ཅི་ཟེར་གི་རེད་གོ། ད་རྒྱུ་མཚན་ཟེར་ན་མི་འདུག་དགོས་པ་ཆེན་པོ་ཡོད་བསྡད་པ་དེ་འདྲས། དེ་ཙམ་པ་རྒྱུ་མཚན་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ད་སྔོན་མ་བྷ་ར་ཛིལ་གི་དམིགས་བསལ་གྱི་སྲིད་འཛིན་ཟུར་པ་ཟེར་གི་རེད་བ། ཁོ་རང་གི་མིང་ལ་འདི་ལབ་གི་འདུག་བ། ཇེར་བོ་སོ་ནེ་རོ་ལབ་གི་འདུག་ཨ་ནི་ཁོ་རང་སྔོན་མ་སྲིད་འཛིན། ད་བྷ་ར་ཛིལ་གི་སྲིད་འཛིན་ག་རེ་ལབ་དགོས་རེད། ཟུར་པ་དེ་འདྲ་ཡིན་པ་བྱས། ད་ཉེ་བའི་ཆར་རང་ལ་ཁོ་ལ་དམིགས་བསལ་གྱི་ཉེས་འཛུགས་དེ་འདྲ་གི་འོག་ནས་ཨ་ནི་ཅིག་ཁྲིམས་ཁང་ནང་ལོགས་འགྲོ་དགོས་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ལྷག་བསྡད་ཡོད་ས་རེད། ད་དེ་གཙོ་བོ་དེ་ཉེས་འཛུགས་དེ་འདྲ་ཡིན་ནའང་ཅི་ཟེར་གི་རེད་གོ། 2022ལོ་ལ་དམིགས་བསལ་གྱི་བྷ་ར་ཛིལ་ནང་ནས་འོས་བསྡུ་དང་འབྲེལ་བའི་གི་གནས་སྟངས་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་གི་ཨ་ནི་བྷ་ར་ཛིལ་གི་དམིགས་བསལ་གྱི་ད་སྲིད་འཛིན་ཟུར་པ་ཇེར་བོ་སོ་ནེ་རོ་ལབ་ཡ་དེ་འདྲ་ཡིན་ན་ཨ་ནི་ཅིག་ཌོ་ནལ་ཊམ་ཕུ་ཁོ་རང་དང་ཧ་ལས་པ་གི་འཆམ་པོ་གྲོགས་པོ་སོགས་དང་འདྲ་ཅིག་ཡིན་པའི་གི་སྐད་ཆ་བཤད་གི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲའི་གི་གནས་ཚུལ་ཐོན་ཡོང་དུས་ཨ་ནི་ཌོ་ནལ་ཊམ་ཕུ་གིས་བྷ་ར་ཛིལ་གི་སྲིད་གཞུང་ལ་ཅི་ཟེར་གི་རེད་གོ། དགག་པ་དང་སྐྱོན་བརྗོད་ཤུགས་ཆེན་པོ་ཅིག་རྒྱག་གི་འདུག་རྒྱུ་མཚན་དེ་ཁོ་ལ་སྐྱོན་བརྗོད་དང་ཉེས་འཛུགས་འདི་འདྲ་བྱེད་ཡ་དེ་རྩ་བ་ཉིད་ནས་མི་ལེགས་པ་ཡིན་པ། ཁོ་མི་དེ་འདྲ་མ་ཡིན་པ། ཁོ་གོང་མ་ད་བྷ་ར་ཛིལ་གི་སྲིད་འཛིན་བྱེད་པའི་སྐབས་སུ་ལ་འཛམ་བུ་གླིང་ཨ་མི་རི་ཀ་གཙོས་པའི་གི་རྒྱལ་ཁབ་ཚང་མ་ར་གཅིག་གི་ཅིག་ཧ་ལས་པ་གི་བརྩི་མཐོང་ཆེན་པོ་བྱེད་ས་གི་མི་ཅིག་རེད། དེ་ཡིན་དུས་ཁོ་ལྟ་བུ་གི་ཁྲིམས་ཁང་ནང་འདི་འདྲ་སྐྱེལ་རྒྱུ་དེ་འདྲ་ཡིན་ན་ཧ་ལས་པ་གི་མི་འོས་པ་དང་ངོ་ཚ་གི་ལས་ཀ་ཅིག་རེད་ཟེར་ནས་དེ་འདྲ་བཤད་པ་མ་ཟད། ཨ་ནི་དེ་འདྲ་བཤད་པ་ཡིན་ན་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ངོས་ནས་བྷ་ར་ཛིལ་ལ་ད་ཅི་ཟེར་གི་རེད་གོ། ཅིག་ཁྲལ་རྒྱག་རྒྱུ་དང་དེ་འདྲ་གི་ཐོག་ནས་ཉེན་བརྡ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་མ་ཟད་པའི་གི་ད་རེས་ཀྱི་བྷ་ར་ཛིལ་གི་བྱེད་ལུགས་བྱེད་སྟངས་འདི་འདྲ་ཡིན་ན་ད་དབྱིན་ཇིའི་ནང་ལབ་པ་ཡིན་ན་ witch hunt ལབ་དགོས་རེད་བ། ད་དེ་ལ་བོད་སྐད་ནང་ལབ་པ་ཡིན་ན་ད་ག་འདྲ་འདྲ་བྱེད་ཡག་གི་ཡོད་ན་གདོན་འདྲེ་མངོན་འགྱུར་ཟེར་ན་འགྲིག་གི་མེད་འགྲོ་ས། ད་དེ་ག་རེ་རེད་ཟེར་དུས་ཙམ་པ་འདི་ཧ་ཅང་གི་ད་ལྟ་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ནང་ཧ་ལས་པ་གི་གྲགས་ཆེ་བའི་གི་ལོ་རྒྱུས་དམིགས་བསལ་ལྡན་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། ད་དེ་ངོ་མ་ཡིན་ག་དང་ཡང་ན་ཅི་ཟེར་གི་རེད་གོ། རྟོག་བཟོ་གི་ད་བསྐྲུན་རྒྱག་རྒྱུ་དེ་འདྲ་ཡིན་མིན། ད་རུང་ཡིན་ན་ཧ་ལས་པ་གི་ཅི་ཟེར་གི་རེད་གོ། ད་དོགས་གཞི་ཆེན་པོ་ཅིག་རེད་བསྡད་པ་དེ་རེད། དེ་འདྲ་ཡིན་ན་ད་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ལོགས་ལ་དུས་རབས་14ནས་18ཚེ་བར་དུ་ད་བྱུང་ཡོད་པའི་གི་དེ་འདྲ་བཤད་བསྡད་གི་ཡོད་རེད། Witch hunt ལབ་ཡ་དེ་ད་དེ་རྒྱབ་ལོགས་ལ་ཅིག་ཅིག་བལྟ་བ་ཡིན་ན་ཧ་ཅང་གི་ལོ་རྒྱུས་རིང་པོ་ཡོད་མཁན་དེ་འདྲ་ཅིག་རེད། ད་གཙོ་བོ་དེ་ཆོས་ལུགས་དང་ཐད་ཀར་འབྲེལ་བསྡད་པའི་གི་གནད་དོན་ཅིག་ཆགས་བསྡད་གི་ཡོད་རེད། ད་དེ་ག་རེ་རེད་ཟེར་དུས་ཙམ་པ་ཨ་ནི་witch hunt ལོ་དུས་སྐབས་དེ་དུས་དང་མི་དེ་ཚོ་ཅི་ཟེར་གི་རེད་གོ་རྟོགས་པ་དེ་ཙམ་མེད། ཨ་ནི་གནས་ལུགས་དང་རྒྱུ་མཚན་གྱི་ཐོག་ལས་ཚན་རིག་རྗེས་མཐུན་གྱི་ཐོག་ལས་དེ་ཙམ་འགྲོ་མ་ཐུབ། ཚན་རིག་ཟེར་རྒྱུ་དེ་ཚོ་ཨ་ནི་སྐབས་དེ་དུས་དེ་ཙམ་གྱིས་རང་རྐྱ་འཕེར་ཐུབ་ཡག་གི་དེ་འདྲ་གི་མ་ཡིན་པ། དེ་འདྲའི་གཅིག་གི་སྐབས་སུ་ལས་དེ་ནས་མི་དེ་ཚོ་གི་བསམ་བློ་གཏོང་སྟངས་དེ་འདྲ་ཡིན་ན་གདོད་མའི་གི་མི་གི་བསམ་བློ་གཏོང་སྟངས་དྲང་མོ་ཅིག་ཁོ་ལྷ་འདྲེ་ཤི་གསོན་དེ་ཚོ་དྲང་མོ་ཅིག་ད་ཅི་ཟེར་གི་རེད་གོ་ཅིག་རང་རང་སོ་སོ་གི་བསམ་བློ་ནི་ཡོད་བསྡད་པའི་གི་དེ་འདྲའི་གི་སྐབས་སུ་ལས་དེ་ནས་ད་མི་ད་གཙོ་བོ་དེ་ད་བུད་མེད་མང་པོ་ཅིག་ལ་སྐབས་དེ་དུས་སྤྱི་ཚོགས་ཀྱི་སྐྱོན་བརྗོད་ཆེན་པོ་བྱས་ནས་ནི་འདྲེ་ཞུགས་འདུག་ལོ་ཡང་འདྲ་དང་། ད་མོ་ཅི་ཟེར་གི་རེད་གོ་ལུང་པ་ནང་ལོགས་ལ་གོད་ཆག་དེ་འདྲ་བྱུང་དུས་ཨ་ནི་གཙོ་བོ་བཟོ་མཁན་དེ་ད་འདི་རེད་མི་རེད་ཟེར་ཡ་གི་ད་དེ་འདྲ་གི་སྐྱོན་འཛུགས་ཤུགས་ཆེན་པོ་བྱེད་རྒྱུ་ཡོད་རེད་བ། ད་དེ་ག་རེ་བརྒྱ་ཆ་100་ནས་97 98་ཙམ་ཅིག་ནི་ཅི་ཟེར་གི་རེད་གོ་དེ་རྟོག་བཟོ་དང་ཨ་ནི་ཅིག་དད་པ་ཡང་ན་ཡིད་ཆེས་ཙམ་ཅིག་གི་བྱུང་བཞག་འཇོག་གི་གནས་ཚུལ་ཏག་ཏག་རེད་མ་གཏོགས་པའི་གི་དེ་ལས་དེང་དུས་ཀྱི་ཚན་རིག་རྗེས་མཐུན་དང་འབྲེལ་བའི་གི་དཔང་རྟགས་དངོས་སུ་ཡོད་མཁན་དང་དེ་འདྲ་གི་ཐོག་ནས་གནད་དོན་གང་ཡང་ཅིག་ཆགས་ཀྱི་ཡོད་མ་རེད། དེ་ཙམ་པ་ད་སྐབས་དེ་དུས་ཨ་ནི་མི་ད་དེ་འདྲ་ལ་ཅིག་ཉེས་མེད་ཉེས་འཛུགས་ཞྭ་མོ་གཡོགས་ནས་དེ་ནས་འདྲེ་གི་ཅིག་སྤྲུལ་པ་རེད། གདོན་གྱི་སྤྲུལ་པ་རེད། ད་དེ་གི་ང་ཚོར་གོད་ཆག་བཟོས་རེད་ཟེར་ནས་དེ་ནས་ལུང་པ་དེ་གི་རྦད་དེ་ཕར་ཀླུ་ནག་གི་རྫོང་ནས་དེ་ནས་ཁ་ཤས་རྦད་དེ་ཁོ་རང་གསོན་པོ་མེར་བསྲེགས་རྒྱག་ཡིན་འདུག་དེ་ནས་གསོན་པོ་ཕར་ད་སྐེ་བཏགས་རྒྱུ་དང་ད་གསོན་པོ་མར་དུར་ནང་སྦས་རྒྱུ་དང་ད་གང་ལྟར་དེ་འདྲའི་གི་ལས་འགུལ་ཧ་ལས་པ་གི་ད་ཤུགས་ཆེན་པོ་ཅིག་སྤེལ་བཞིན་པའི་གི་ཡུ་རོབ་རྒྱལ་ཁབ་ནང་ལ་བཤད་བསྡད་ཀྱི་ཡོད་རེད་པ། ད་དེ་ཡུ་རོབ་རྒྱལ་ཁབ་ཀྱི་ལོ་རྒྱུས་ནས་བལྟས་པ་ཡིན་ན་མི་བསད་རྒྱུ་དང་དེ་འདྲ་གི་ཐོག་ནས་ཡིན་ན་ད་ནག་ཉེས་ཆེས་ཆེ་ཤོས་ཀྱི་ལས་འགུལ་ཅིག་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་རེད། ད་དེ་འདྲའི་ལས་འགུལ་ཅིག་སྤེལ་ཡོང་དུས་ནི་སྐབས་དེ་དུས་ཚན་རིག་གི་གསར་བརྗེ་ཐོག་མ་དེ་འདྲ་ཡིན་ན་ད་ཅིག་དམིགས་བསལ་གྱི་ང་ཚོ་གི་འཕྲུལ་ལས་ཀྱི་གསར་བརྗེ་དེ་བྱུང་ནས་བཤད་བསྡད་ཀྱི་ཡིན་ལ། དམིགས་བསལ་གྱི་ང་ཚོ་པར་དེ་ཚོ་ད་པར་སྐྲུན་བྱེད་ས་དེ་འདྲ་ཡོད་རེད་བ། Print ལོ་ཡ། Print Revolution ལོ་ཡ་དེ་ད་ཚན་རིག་གི་ནང་ལོགས་ནས་ལོ་རྒྱུས་ནས་བལྟས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཆེས་ཐོག་མ་གི་ཚན་རིག་གི་འཕེལ་རིམ་དང་པོ་འདྲ་དེ་དེ་ཡིན་པ་བཤད་གི་འདུག་ད་སྐབས་དེ་དུས་Witch Hunt ཟེར་ཡ་དེ་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་དྲང་མོ་ད་བསྡད་པའི་སྐབས་སུ་ལས་ཨ་ནི་ད་ལྟ་གི་ཅི་ཟེར་གི་རེད་གོ་པར་སྐྲུན་བྱེད་ས་དེ་ཚོ་ད་རྦད་དེ་འཕེལ་རྒྱས་བྱུང་ནས་ཨ་ནི་དེ་སྐབས་སུ་ལ་ད་Witch Hunt ཟེར་ཡ་དེ་ཚོ་དང་འབྲེལ་བའི་ཁོངས་ནས་མི་མང་པོ་གི་རྩོམ་རིག་འདྲ་མི་འདྲ་བྲིས་ནས་ད་ཧ་ལས་པ་གི་ཅིག་ཅི་ཟེར་གི་རེད་གོ་རྩོམ་རིག་དེ་ཚོ་ད་སྐབས་དེ་དུས་འགྲེམས་སྤེལ་ཤུགས་ཆེན་པོ་བྱས་ཡོད་པ་བཤད་གི་འདུག་བ། དེ་རྒྱུ་མཚན་ཅི་རེད་ཟེར་ན་སྐབས་དེ་དུས་ད་དམིགས་བསལ་གི་Print Revolution ལོ་ཡ་དེ་འགོ་བཙུགས་ཚར་བའི་གི་དེ་འདྲ་བཤད་བསྡད་གི་འདུག་བ། འོ་དེ་འདི་ཙམ་པ་ད་ད་རེས་ཀྱི་ཅི་ཟེར་གི་རེད་གོ་བྷ་ར་ཛིལ་གི་དམིགས་བསལ་གྱི་སྲིད་འཛིན་ཟུར་པ་དེ་ལ་ནག་ཉེས་བཀལ་རྒྱུ་དང་དེ་འདྲ་བཤད་རྒྱུ་དེ་འདྲ་ཡིན་ན་དེ་ད་Witch Hunt དང་གཅིག་པ་རེད་ཟེར་ནས་ཌོ་ནལ་ཊམ་ཕུ་སྐྱོན་འཛུགས་ཤུགས་ཆེན་པོ་བྱས་ཡོད་པ་དེ་རེད། དེ་ད་Witch Hunt ལོ་ན་རྒྱབ་ལྗོངས་དེ་ངས་ཞུས་སོང་བ། གཞི་མེད་སྐྱོན་འཛུགས་ཨ་ནི་ཉེས་མེད་ཉེས་འཛུགས་བྱས་ནས་ད་མི་དཀར་པོ་ཞྭ་མོ་ནག་པོ་གཡོགས་ཟེར་རྒྱུ་རེད་བ། གང་ལྟར་དེ་འདྲ་སྐྱེ་མེད་གང་ཡང་མ་རེད་ཟེར་ཡ་གི་དེ་འདྲ་གི་ཁོ་གི་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་གཅིག་རེད། གཉིས་པ་དེ་བྷ་ར་ཛིལ་ལ་དེ་འདྲའི་གི་སྒོ་ཁྲལ་ཤུགས་ཆེན་པོ་རྒྱབ་རྒྱུ་བརྒྱ་ཆ་50་ཙམ་རྒྱབ་རྒྱུ་དེ་རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་གི་ཙང་ད་ཉེ་བའི་ཆར་ལ་ཟེར་གི་རེད་བ། ཉི་མ་ཁ་ཤས་གོང་དུ་ནང་ལས་BRICS ལོ་ཡ་རྒྱལ་ཁབ་ད་དངོས་གནས་བྱས་ན་རྒྱལ་ཁབ་ལྔ་ཡོད་རེད་དེ་ཡིན་ན་2024ལོ་ལ་རྒྱལ་ཁབ་ལྔ་ཙམ་ཅིག་བསྐྱར་དུ་འཛུལ་ནས་ད་རྒྱལ་ཁབ་10་ཙམ་ཡོད་བསྡད་པ་བཤད་བསྡད་གི་ཡོད་རེད་བ། དེ་ཙམ་པ་ད་BRICS ལོ་ཡ་དེ་བྷ་ར་ཛིལ་ནང་ལ་ཚོགས་སོང་བ། དེ་སྐབས་སུ་ལས་བྷ་ར་ཛིལ་གི་སྲིད་འཛིན་དེ་གས་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ལས་ད་མི་དགའ་བ་གི་རྣམ་འགྱུར་ཡང་ན་ལས་འགུལ་ཟེར་གི་རེད་བ། Anti Western ལོ་ཡ་དེ་ཚོ་ཤུགས་ཆེན་པོ་སྐད་ཆ་བཤད་བསྡད་པའི་དེ་འདྲ་མ་ཟད་པའི་གི་དམིགས་བསལ་གྱི་ཨ་མི་རི་ཀ་ལ་ཁོ་རང་ཚོ་གིས་ཅིག་ད་ཅིག་དགག་པ་སྐྱོན་བརྗོད་ཤུགས་ཆེན་པོ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ད་དེ་འདྲ་རེད་ཡོང་དུས་ཌོ་ནལ་ཊམ་ཕུ་གི་དེ་སྔོན་ཁོ་རང་ཚོ་གི་ཚོགས་འདུ་ཚོགས་པའི་སྐབས་སུ་ལས་BRICS གི་དམིགས་བསལ་གྱི་སྲིད་ཇུས་འདི་གི་ཐོག་ལ་རྒྱབ་སྐྱོར་བྱེད་མཁན་གྱི་འཛམ་བུ་གླིང་ན་རྒྱལ་ཁབ་སུ་བྱུང་བ་ཡིན་ན་ཁོ་གི་བརྒྱ་ཆ་10་ཐམ་པ་ཅིག་ཨ་མི་རི་ཀ་གི་སྒོ་ཁྲལ་རྒྱག་རྒྱུ་ཡིན་ཟེར་ནས་ཁོ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་སོང་བ། དེ་ཡིན་ཙམ་པ་དེ་གི་རང་བཞིན་གྱི་ཁོ་ཁོང་ཁྲོ་ཆེན་པོ་བཟོས་མིན་ཟེར་ན་མི་འདུག་གང་ལྟར་འགན་ཅི་ཟེར་གི་རུང་འཁོན་འཛིན་ཆེན་པོ་ཅིག་ཡོད་པའི་གི་རྒྱུ་མཚན་འདི་གཉིས་ལ་བརྟེན་ནས་ཨ་ནི་བྷ་ར་ཛིལ་ཟེར་ཡ་དེ་བརྒྱ་ཆ་ཆེས་མཐོ་ཤོས་རྒྱག་དགོས་ཡ་གི་ད་ལྟ་བར་དུ་ཁོ་རང་གི་ཉི་མ་90་ནང་ལ་ཞིབ་འཇུག་བྱས་ནས་ཞིབ་འཇུག་བྱས་པའི་གི་བསྐྱར་དུ་གཏན་ལ་ཕབ་རྒྱུ་གི་ནང་ལོགས་ནས་ད་སྒོ་ཁྲལ་ད་ལྟ་བར་དུ་ཁོ་རང་གི་གསལ་བསྒྲགས་ཞིབ་འཇུག་ནང་ལ་མཐོ་ཤོས་དེ་བྷ་ར་ཛིལ་ཆགས་བསྡད་པ་འདུག་བ། དེ་རྒྱུ་མཚན་དེ་དེ་འདྲ་ཅིག་ལ་ཐུག་བསྡད་ཡོད་རེད་ཟེར་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལས་ཨ་ནི་དམིགས་བསལ་གྱི་ད་ཕྱི་ཟླ་བདུན་པའི་གི་ཚེས་པ་12་ཉིན་མོ་དེ་ལ་ཁ་རྩང་རེད་བ། ཨ་ནི་ཌོ་ནལ་ཊམ་ཕུ་གི་ད་བསྐྱར་དུ་རྒྱལ་ཁབ་གཉིས། རྒྱལ་ཁབ་གཉིས་ཟེར་ན་མི་འདུག་ད་དམིགས་བསལ་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ། ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ལ་རྒྱལ་ཁབ་དཔེ་མང་པོ་ཡོད་རེད་བ། ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་དེ་བཞིན་གྱི་མེག་སི་ཀོ་རྒྱལ་ཁབ་གཉིས་ཀྱི་ཐོག་ལ་སྒོ་ཁྲལ་ད་ཕལ་ཆེར་སྔོན་མ་དེ་ནང་ལོགས་ལ་ངས་ནོར་མེད་ན་བརྒྱ་ཆ་25 25་ཡིན་བསམ་ཞིག་ད་ད་རེས་ཁོ་རང་ག་ཚད་བརྒྱབ་འདུག་ཟེར་ན་བརྒྱ་ཆ་30་30་ཐམ་པ་བརྒྱབ་ཤག་དེ་འདྲ་ཙམ་པ་ད་སྔོན་མ་ཁོ་རང་ཚོ་དང་དམིགས་བསལ་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་མེག་སི་ཀོ་དེ་ཚོ་དང་འབྲེལ་བའི་གི་ད་ཅིག་རོ་དང་རིམ་པ་ཕར་ཚུར་གླེང་སློང་བྱེད་རྒྱུ་དང་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་རེད། དམིགས་བསལ་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་ཨ་མི་རི་ཀ་གཉིས་ཡིན་ན་ད་བདུན་ཕྲག་གཅིག་ཙམ་གྱི་རིང་ལ་ ད་ལྟ་གི་འཇར་མ་ནི་གི་གྲོང་ཁྱེར་བྷྲུ་སེལ་སི་ལབ་ཡ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཁོ་རང་ཚོ་དམིགས་བསལ་གྱི་ཚོགས་འདུ་ཚོགས་ནས་ད་ཀྱི་ཚོང་དམག་འདི་དང་འབྲེལ་བའི་གི་ཐོག་ནས་ཕར་ཚུར་སྐད་ཆ་མང་པོ་བཤད་ཡོད་པའི་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་མཐའ་མ་དེ་ལ་ད་ལེགས་གྲུབ་གང་ཡང་མ་བྱུང་བ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ཚོགས་འདུ་དེ་མཇུག་སྒྲིལ་དགོས་ཡ་ཆགས་པ་དེ་འདྲ་གི་གནས་ཚུལ་རེད། དེ་ཙམ་པ་ཚོགས་འདུ་འདི་མཇུག་སྒྲིལ་ཚར་བའི་གི་རྗེས་ལ་ཌོ་ནལ་ཊམ་ཕུ་ཅི་བཤད་ཡོང་འདུག་ཟེར་ན། ཨ་ནི་ད་རུང་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གིས་རྦད་དེ་ད་ཅི་ཟེར་གི་རེད་གོ། ངང་རྒྱུན་རིང་པོ་དང་ལྐུགས་པ་ཨུ་ཚུགས་ཀྱི་ཐོག་ནས་ཨ་ནི་ཀྱི་ཨ་མི་རི་ཀ་གི་ཐོག་ལ་ད་ཀྱི་དམིགས་བསལ་གྱི་སྒོ་ཁྲལ་ཆེན་པོ་རྒྱབ་རྒྱུ། ཁོ་རང་ཚོ་ཚ་ཕར་ལ་སྒོ་ཁྲལ་མི་ལེན་རྒྱུ། དེ་འདྲ་གི་ཐོག་ནས་ཨ་མི་རི་ཀ་ལ་ཨ་ནི་ཆེད་དུ་ད་ཀྱི་ཅ་ལག་དང་ད་ག་རེ་ཡིན་པ་ཡིན་ན་དེ་ཚོ་གི་ཐོག་ལ་ཤུགས་རྐྱེན་ངན་པ་སྤྲད་རྒྱུ་འདི་ལག་བསྟར་བྱེད་བསྡད་ཀྱི་འདུག་ཟེར་ནས་ད་ཁོ་རང་གི་སྐད་ཆ་དེ་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་དེ་འདྲ་ཅིག་རེད་བསྡད་ཤག་དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་གིས་ད་ཁ་སང་གསལ་བསྒྲགས་སྤེལ་བ་ལ་བལྟས་པ་ཡིན་ན། ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་མེག་སི་ཀོ་གཉིས་ལ་ད་30%་སྒོ་ཁྲལ་རྒྱག་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་། ཨ་ནི་དེ་ཡང་ཕྱི་ཟླ་8་པའི་གི་ཚེས་པ་1་ཉིན་མོ་དེ་ལ་དངོས་སུ་ལག་བསྟར་བྱེད་རྒྱུ་གི་དེ་འདྲ་གི་ཁོ་གིས་གསལ་བསྒྲགས་བཏང་ཡོད་པ་དེ་འདྲ་ཅིག་རེད་འདུག་ཤག་ད་འོ་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་མེག་སི་ཀོ་གཉིས་ཀྱིས་ལགས་སོ། ཨ་ནི་ཨ་མི་རི་ཀ་གི་སྒོ་ཁྲལ་ཅི་ཙམ་བརྒྱབ་ན་དེ་ང་རང་ཚོ་འཁུར་རྒྱུ་ཡིན། དེ་ལ་ཡ་ལན་གང་ཡང་སྤྲད་གི་མེད་ཟེར་གི་རེད་ཟེར་ན། དེ་རྩ་བ་ཉིད་ནས་ཟེར་གི་མི་འདུག་བ། ཌོ་ནལ་ཊམ་གྱིས་སྒོ་ཁྲལ་བརྒྱབ་ཚར་བའི་གི་རྗེས་ལ་ཁོ་སྐད་ཆ་ཅིག་བཤད་ཡོང་འདུག་ཟེར་ན། གལ་སྲིད་རྒྱལ་ཁབ་དེ་ཚོ་གིས་ཨ་མི་རི་ཀ་ལ་ཚུར་དགྲ་ཤ་ལེན་ཡག་གི་ཆེད་དུ་སྒོ་ཁྲལ་བརྒྱབ་པ་ཡིན་ན། དེ་ལ་དཔག་པའི་གི་ད་རུང་ཁོ་གི་རྒྱབ་ཤ་སྒོ་ཁྲལ་དེ་ཇེ་མཐོར་གཏོང་ནས་ཕར་རྒྱག་གི་ཡིན་ཟེར་གི་འདུག་བ། རེད་དེ། ཨ་ནི་ཅིག་དམིགས་བསལ་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་ནང་ལོགས་ནས་ད་ལྟ་གི་ཧྥ་རན་སི་གི་སྲིད་འཛིན་མ་ཁི་རོན་གྱིས་སྐད་ཆ་ཅིག་བཤད་གི་འདུག་ཟེར་ན། ཌོ་ནལ་ཊམ་གྱི་ཤར་དུ་ལས་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཐོག་ལ་བརྒྱབ་པའི་གི་སྒོ་ཁྲལ་30%་བཏོན་པ་དེ་འདྲ་ཡིན་ན། ཧ་ལས་པ་གི་མོས་མཐུན་བྱེད་མི་ཐུབ་ཡག་གི་གནད་དོན་ཅིག་རེད་མ་གཏོགས་གཞན་པ་གང་ཡང་ཅིག་མ་རེད་ཟེར་ཏེ་བཤད་ཡོང་འདུག་དེ་དང་མཉམ་དུ་དམིགས་བསལ་གྱི་ཨི་ཊ་ལི་གི་སྲིད་བློན་མེ་ལོ་ནི་མོ་རང་ག་རེ་བཤད་ཡོང་འདུག་ཟེར་ན། ཨ་ནི་དངོས་གནས་དྲང་གནས་ཀྱི་ད་ཁོ་རང་ཚོ་བྱང་ཆིངས་སྒྲིག་འཛུགས་གཅིག་རེད་དུ་ཡོད་རེད་བ། ནེ་ཊོ་ལབ་ཡ་དེ་ཡིན་དུས་ཙམ་པ་ཁོ་རང་ཚོ་སྒྲིག་འཛུགས་དེ་འདྲ་གཅིག་གི་ཕྱོགས་གཅིག་ལ་ཡིན་པའི་གི་རྒྱལ་ཁབ་གཅིག་གིས་གཅིག་ལ་ཚོང་དམག་རྒྱབ་རྒྱུ་དེ་འདྲ་ཡིན་ན། དངོས་གནས་དྲང་གནས་ཀྱི་ཅི་ཟེར་གི་རེད་གོ། དེ་ལ་དོན་སྟོང་པ་དང་ཅོལ་ཆུང་གི་ལས་ཀ་འདྲ་ཅིག་མ་གཏོགས་གཞན་པ་གང་ཡང་ཅིག་མཐོང་གི་མི་འདུག་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་པ་དང་མཉམ་དུ་དམིགས་བསལ་གྱི་ཡུ་རོབ་མཐུན་ཚོགས། ཡུ་རོབ་ལྷན་ཚོགས་ཀྱི་དམིགས་བསལ་གྱི་ཚོགས་གཙོ་ཡོད་རེད་བ། European Commission ལབ་ཡ་འདི་གི་སྐྲ་ཐུང་ཐུང་ཅིག་ཡོད་རེད། ད་རྒན་མོ་འདྲ་ཅིག་མོ་རང་གིས་ཡིན་ན། ད་ཅིག་ད་རེས་ཀྱི་འདི་འདྲའི་ཅི་ཟེར་གི་རེད་གོ། ཨ་མི་རི་ཀ་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཐོག་ལ་སྒོ་ཁྲལ་རྒྱག་རྒྱུ་ན་བློ་ཕམ་ཧ་ཅང་ཆེན་པོ་བྱུང་ཟེར། དེ་ཡིན་ཙམ་པ་དམིགས་བསལ་གྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ངོས་ནས་ཅི་བཤད་གི་འདུག་ཟེར་ན། ཨ་ནི་ཅིག་ཡག་ཤོས་བྱུང་ན་ད་ཕྱི་ཟླ་8་པ་རྗེས་མ་ཟླ་བ་དེ་རེད་བ། དེ་བར་དུ་ལས་ཁོ་རང་ཚོ་ཕར་ཚུར་ལས་ཨ་ནི་ཅིག་གྲོས་མོལ་བྱས་ནས་བརྟན་ལྷིང་ཡོང་ཐབས་བྱེད་རྒྱུ་ཡིན་ཟེར། སྒོ་ཁྲལ་དང་འབྲེལ་བའི་ཐོག་ནས་གལ་སྲིད་མ་བྱུང་བ་ཡིན་ན། ཨ་ནི་དུས་ཚོད་ད་ག་རང་གི་ཐོག་ལ་ཨ་ནི་ཅིག་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ངོས་ནས་ཡིན་ན། དེ་དང་གཅིག་པ་ཅིག་ཨ་མི་རི་ཀ་གི་ཐོག་ལ་སྒོ་ཁྲལ་རྒྱག་རྒྱུ་ལས་གྲ་སྒྲིག་ཆ་ཚང་ཡོད་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་མེག་སི་ཀོ་གི་ཡིན་ན་དེ་བཞིན་གི་ཨ་ནི་ཅིག་ཨ་མི་རི་ཀ་གི་ད་རེས་སྒོ་ཁྲལ་རྒྱག་རྒྱུ་འདི་འདྲ་ཡིན་ན་ཧ་ལས་པ་གི་ཅི་ཟེར་གི་རེད་གོ། བློ་ཕམ་དྲག་མོ་ཡོང་དུས་ཁོ་རང་ཚོ་གི་ངོས་ནས་ཡིན་ན་དེ་ལ་ཨ་ནི་ཅིག་ག་རེ་ལབ་དགོས་རེད། ཅིག་ཕར་དགྲ་ཤ་ལེན་ཟེར་ན་མི་འདུག་གང་ལྟར་དེ་ལ་དཔག་པའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་ཚོང་ཟོག་དང་དེ་འདྲ་གི་ཐོག་ལ་སྒོ་ཁྲལ་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ངས་ཅིག་བཤད་རྒྱུ་བརྗེད་སོང་ས། ད་བྷྲ་ཛིལ་དེ་ཚོ་གི་བརྒྱ་ཆ་50་ཚད་ཅིག་སྒོ་ཁྲལ་རྒྱག་ཡོང་དུས། ཨ་ནི་བྷྲ་ཛིལ་གི་ད་ལྟ་གི་སྲིད་འཛིན་དེ་གི་ཡིན་ན་ཨ་ནི་ཅིག་བྷྲ་ཛིལ་གི་ངོས་ནས་ཡིན་ན་ཨ་མི་རི་ཀ་གི་ཐོག་ལ་ཕར་དམིགས་བསལ་གི་ད་ཅིག་དེ་བཞིན་གི་སྒོ་ཁྲལ་ཤུགས་ཆེན་པོ་ཅིག་རྒྱག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་མེག་སི་ཀོ་ལ་རྒྱག་དགོས་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་འདྲ་དེ་ཁོ་རང་ག་རེ་རེད་འདུག་ཟེར་དུས་ཙམ་པ། ད་སྔོན་མ་ཁོ་རང་གཉིས་སྐད་ཆ་བྱུང་ནས་དམིགས་བསལ་གི་ཁོ་གཉིས་ཀྱི་ས་མཚམས་དང་འབྲེལ་བའི་གི་ད་དུག་རྫས་མང་པོ་ཅིག་དེ་ནས་མེག་སི་ཀོ་ནས་ཨ་མི་རི་ཀ་ལ་འཁུར་རྒྱུ་དང་དེ་འདྲ་གི་གནད་དོན་བྱུང་བསྡད་ཀྱི་ཡོད་ས་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ལ་སྐད་ཆ་བྱུང་བ་རེད་དེ། ཡིན་པ་ཡིན་ནའི་ད་ལྟ་ས་མཚམས་ཀྱི་དམིགས་བསལ་གྱི་དུག་རྫས་དེ་ཚོ་ཕར་ཚུར་ད་ཅི་ཟེར་གི་རེད་གོ། འགྲེམས་སྤེལ་བྱས་བསྡད་ཡ་དེ་གི་ཐོག་ནས་ཡར་རྒྱས་གང་ཡང་ཅིག་སོང་མི་འདུག་ཟེར་ནས་ཁོ་གི་སྐད་ཆ་དེ་བཤད་གི་འདུག་ཌོ་ནལ་ཊམ་ཕུ། དེ་གི་རྒྱུ་མཚན་དེ་ནི་སྔོན་མ་སྐད་ཆ་བཤད་རྒྱུ་དེ་ཏག་ཏག་མེད་དུས། ཨ་ནི་དེ་གི་རྒྱུ་མཚན་དེ་ནི་ད་སྒོ་ཁྲལ་འདི་རིགས་ཅིག་རྒྱག་ཡིན་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་ཁོ་སྒོ་ཁྲལ་རྒྱག་མཁན་གི་རྒྱལ་ཁབ་ད་ཅིག་ཉམ་ཆུང་དེ་ཚོ་གི་ཡིན་ན་ད་ཁ་གཏད་བཅག་མི་ཐུབ་རེད་བ། ཡིན་པ་ཡིན་ནའི་ད་དམིགས་བསལ་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་མེག་སི་ཀོ་དེ་ཚོ་ཡིན་ན་ཨ་མི་རི་ཀ་གི་དམིགས་བསལ་གི་ཚོང་ཤག་ད་ཆེས་ཆེ་ཤོས་དེ་འདྲ་འདྲ་མང་པོ་ཡོད་པ་ནང་ལོགས་གཉིས་རེད་འདུག་རེད་བ། དེ་ཡིན་ཙམ་པ་ད་དེ་ཚོ་གི་ཁ་གཏད་བཅག་ན་ངེས་པར་བཅག་ཐུབ་ཡག་གི་ནུས་པ་ཡོད་པའི་གི་དེ་འདྲ་ཡིན་དུས། ཨ་ནི་དེ་ཚོ་གི་ཅིག་ཁ་གཏད་བཅག་རྒྱུ་ཡིན་པ་ལ་ཐེ་ཚོམ་མེད་པའི་གི་སྐད་ཆ་དེ་འདྲ་ཅིག་བཤད་བསྡད་པའི་གི་ད་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་ད་ལྟ་ཨ་ནི་ཅིག་ཅི་ཟེར་གི་རེད་གོ། ད་གནས་ཚུལ་གཞན་པ་ཅིག་དེ་ག་རེ་ཟེར་དུས་ཙམ་པ། བྷྲ་ཛིལ་གི་ངོས་ནས་ད་ཌོ་ནལ་ཊམ་ཕུ་གི་དམིགས་བསལ་གི་བྷྲ་ཛིལ་གི་སྲིད་འཛིན་ཟུར་པ་འདི་གི་ཅི་ཟེར་གི་རེད་གོ། འདི་དང་འབྲེལ་བའི་གི་ཐོག་ནས་ཁོ་གི་བྷྲ་ཛིལ་གི་སྲིད་གཞུང་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱས་སོང་བ། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་བྷ་ར་ཛིལ་གི་སྲིད་གཞུང་གི་ངོས་ནས་ཡིན་ན་ཨ་ནི་ཅིག་ག་རེ་ལབ་དགོས་རེད། ཁོ་རང་ཚོ་གི་རྒྱལ་ཁབ་ཀྱི་ནང་ཁུལ་གྱི་དམིགས་བསལ་གྱི་ད་ཁྲིམས་དང་སྒྲིག་གཞི་གི་དེ་འདྲ་གི་གནད་དོན་གྱི་ཐོག་ལ་ཇུས་གཏོགས་བྱེད་ཡ་དེ་དམིགས་བསལ་གྱི་ཕྱིའི་རྒྱལ་ཁབ་སུ་གཅིག་ལ་དབང་ཆ་ཡོད་མ་རེད། དེ་ཡིན་ཙམ་པ་དེ་ཚོ་གི་ཐོག་ལ་ཐེ་ཇུས་མ་བྱས་ན་ཡག་ཤོས་རེད་ཟེར་ཡ་གི་དེ་འདྲ་གི་ཕར་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་དེ་འདྲ་རེད་དེ་ཤག་དེ་ཡིན་ཙམ་པ་ད་ད་ལྟ་ཌོ་ནལ་ཊམ་ཕུ་གི་ཡིན་ན་རིམ་བཞིན་ཁོ་རང་གི་ཉི་མ་90ནང་ལོགས་ལ། དམིགས་བསལ་གྱི་ཞིབ་འཇུག་བྱས་པའི་གི་སྒོ་ཁྲལ་དེ་ཚོ་ད་ཅི་ཟེར་གི་རེད་གོ་གསལ་བསྒྲགས་མུ་མཐུད་ནས་དེ་འདྲ་ཅིག་བྱས་ཡོང་གི་ཡོད་རེད། དེ་ཡིན་ཙམ་པ་གསལ་བསྒྲགས་གསར་ཤོས་དེ་འདྲ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་མེག་སི་ཀོ་དེ་གཉིས་ལ་དམིགས་བསལ་གྱི་སྒོ་ཁྲལ་རྒྱག་པ་དེ་ཆགས་ནི་རེད་དེ། ཡིན་པ་ཡིན་ནའི་ད་ལྟ་ལྟ་བ་ཡིན་ན་རྒྱལ་ཁབ་དེ་ཚོ་གི་ཡིན་ན་ཨ་ནི་ཅིག་ལགས་སོ་ཞུ་རྒྱུ་མ་ཡིན་པ་ཕར་ལ་ཁ་གཏད་ཆེན་པོ་བཅག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས་དེ་འདྲ་ཅིག་བྱས་སོང་བ་ཡིན་ན་དེ་དངོས་སུ་ལག་བསྟར་གི་ཐོག་ནས་དེ་ནི་འཛམ་བུ་གླིང་སྤྱི་ཡོངས་ལ་ཅི་ཟེར་གི་རེད་གོ་ད་དོ་ཕོག་དང་ཨ་ནི་ཅིག་དཔལ་འབྱོར་གི་ཐོག་ནས་ཉམས་རྒུད་ཆེན་པོ་ཡོང་རྒྱུ་ལ་ཉེན་ཁ་ཡོང་སྲིད་པའི་གི་སྲིད་དོན་གི་མི་སྣ་རེད། དེ་བཞིན་གི་དམིགས་བསལ་གི་དཔལ་འབྱོར་ཆེད་མཁས་པ་དེ་ཚོ་གི་ཡིན་ན་ད་ཅིག་ཡོངས་གྲགས་གི་ཐོག་ནས་སྐད་ཆ་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ལྟའི་གནད་དོན་དེ་ག་འདྲ་བྱུང་སོང་རྗེས་ལ་ང་ཚོ་བལྟས་པ་ཡིན་ན་གནས་ཚུལ་མང་པོ་ཤེས་རྒྱུ་དང་ཨ་ནི་ཅིག་བསམ་བློ་གཏོང་དགོས་ཡ་མང་པོ་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།